ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་གྱིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་ཀྱི་ཐད་ནས་གཏམ་བཤད་ཅིག་གནང་བ་དེ་གི་ནང་དོན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་བྱ་དེ་གི་ཐད་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དབང་ཕྱུག་ལགས། ད་བདུན་ཕྲག་སྔོན་མ་གི་གཟའ་ཕུར་བུ་གི་ཉིན་མོ་དེ་ད་ལྟ་ལྔ་པ་གི་26་གི་ཉིན་མོ་དེ་ལ་ད་ཨ་རིའི་ནང་གི་ཅིག་ཕོ་བྲང་དཀར་པོ་དང་ཐག་ཉེ་ཤོས་ཀྱི་སློབ་གྲྭ་ཆེན་མོ་ཇོར་ཇི་ཝ་ཤིང་ཏོན་གཙུག་ལག་སློབ་གྲྭ་ཆེན་མོ་དེ་གི་ནང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་ཅིག་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་ཅིག་ད་ཚིག་གསུམ་གི་ནང་ད་ཐ་སྙད་གསུམ་གི་ནང་བསྡུས་སོང་བ། དེ་གི་ཅིག་བརྗོད་བྱ་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་རེད་ཤག་ད་ནང་དོན་སྤྱི་ཡོངས་ནས་བྱས་པ་ཡིན་ན་ད་གཙོ་བོ་དེ་དེར་སྐད་ས་ད་ཨ་མི་རི་ཀའི་ངོས་ནས་བཤད་ན་ཡིན་ནའི་རེད། འཛམ་བུ་གླིང་ཁྱོན་ཡོངས་ནས་བཤད་པ་ཡིན་ན་ལས་ད་རྒྱ་ནག་གི་ད་ལྟའི་ཅིག་འཛམ་བུ་གླིང་གི་སྤྱིར་བཏང་འགྲོ་སྟངས་ཀྱི་སྒྲིག་གཞི་ཅིག་འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་ཡིན་ན་ཨ་མི་རི་ཀས་གཙོ་བོ་བྱས་པའི་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཅིག་བཟོས་བཞག་ཡོད་རེད་བ། འདི་ལ་ཡ་གང་ལྟར་ཁ་གཏད་བཅག་མཁན་སོགས་རེད། ཐ་ན་འདི་ལ་ཡ་གཏོར་བཤིག་བཏང་མཁན་གྱི་ད་རྒྱལ་ཁབ་གཙོ་བོ་གཅིག་ནུས་པའི་ཡོད་མཁན་ཅིག་ཆགས་བསྡད་ཡོད་རེད་ཟེར་གཙོ་བོ་དེ་རེད་ཤག་ད་ཡིན་ན་ཨ་མི་རི་ཀས་ཕ་གིར་ཡ་ཅིག་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་གཙོ་བོ་དེ་ཡང་ད་ནང་དོན་གསུམ་རེ་ཅིག་ནང་ལ་ཡ་བགོས་བྱས་གསུངས་སོང་ཨ། དང་པོ་དེ་ཡིན་ན་ཅིག་ཨ་མི་རི་ཀའི་སོ་སོའི་ཨ་ནི་ནུས་སྟོབས་དེ་ད་འཕེལ་རྒྱས་བཏང་ཡ་དེ་ཅིག་གང་ལྟར་རྒྱ་ནག་ལ་འཛིན་པའི་སྲིད་ཇུས་ཀྱི་ཆ་ཤས་གལ་ཆེ་ཤོས་དང་པོ་གཅིག་བྱས། གཉིས་པ་དེ་ཡིན་ན་ཨ་མི་རི་ཀའི་ད་མཐུན་གྲོགས་ཀྱི་རྒྱལ་ཁབ་ལྷག་པར་དུ་དམངས་གཙོའི་རྒྱལ་ཁབ་དེ་ག་དེ་ཚང་མ་དང་མཉམ་འབྲེལ་བྱས་བྱས་ཡིན་ན་ད་གང་ལྟར་རྒྱལ་སྤྱིའི་ཁོར་ཡུག་དེ་ཡིན་གཅིག་མིན་གཅིག་ཅིག་གིས་རྒྱ་ནག་ལ་ཁ་གཏད་བཅག་ཡ་གོ་དགོས་ཡ་ཡོད་མ་རེད། གང་ལྟར་ད་ལྟའི་རྒྱལ་སྤྱིའི་ཨ་ནི་འགྲོ་ལུགས་འགྲོ་སྟངས་དང་སྒྲིག་གཞི་སྦྱོར་འདི་ལ་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་གང་ལྟར་ཁོར་ཡུག་ཅིག་ཡིན་ན་མནའ་མཐུན་རྒྱལ་ཁབ་དེ་ཚོ་དང་མཉམ་འབྲེལ་གྱི་ཐོག་ནས་བསྐྲུན་ཡ་ཅིག་དང་། ཨ་ནི་མཐའ་མ་དེ་ལ་ཡིན་ན་ད་གང་ལྟར་ཅིག་གི་རྒྱ་ནག་དང་ཨ་ནི་འགྲན་རྩོད་བྱེད་ཀྱི་ཡིན་ཟེར་ཡ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་སོང་། ད་འགྲན་རྩོད་བྱེད་ཡ་དེ་ཁོ་ཅིག་གི་དཔལ་འབྱོར་ཐོག་ནས་ཡིན་ནའི་རེད། ཚོང་འབྲེལ་ཐོག་ནས་ཡིན་ནའི་རེད། ཚན་རིག་ལག་རྩལ་ཐོག་ནས་ཡིན་ནའི་རེད། ཐ་ན་ཕར་བཞག་བྱས་ཅིག་གི་བསམ་བློའི་ལྟ་བ་དང་ཨ་ནི་སྤྱིར་བཏང་གི་གང་ལྟར་ཅིག་སྤྱི་ཚོགས་ལམ་ལུགས་དང་དེ་ཚང་མའི་ཐོག་ནས་ཡིན་ན་གང་ལྟར་འགྲན་རྩོད་བྱེད་ཀྱི་ཡིན། ད་གང་ལྟར་དགྲ་ཁ་གཏད་རང་ཡིན་ཞེས་བྱས་གསུངས་མ་སོང་། དེ་ལས་ཡིན་ན་ལས་གཙོ་བོ་ནང་དོན་འདི་གའི་ནང་ནས་ཕལ་ཆེར་ཅིག་མཇུག་ག་རེ་དེ་གའི་ཕྱོགས་བསྡོམས་ལ་བྱས་ན་འགྲིག་མི་ངོས་བསམ་བསམ་རེད་འདུག་རེད་བ། ད་དེ་མ་རྩ་འཛུགས་པ་དེ་ཅིག་དེ་མ་ཐག་ཏུ་ཅིག་ཉན་རང་ཁ་མེད་ག་རེ་རྒྱ་ནག་གི་ནང་མ་རྩ་འཛུགས་པ་ན་དེ་འདྲ་ཅིག་བསམ་པ་ཞིག་འདུག་ར། ད་མ་གཞི་ཅིག་ཨ་རིའི་ནང་གི་གཞི་རྩའི་འཛུགས་སྐྲུན་དང་དེ་ནས་ཚན་རིག་དང་དེ་ལ་སོགས་པ་ནང་མ་རྩ་བཙུགས་ནས་ད་རྒྱ་ནག་གི་དང་མཉམ་དུ་ཅིག་འགྲན་རྩོད་བྱེད་ཡ་གི་མཐུན་རྐྱེན་ཇེ་ལེགས་སུ་གཏོང་ཡ་ད་བརྩི་གི་འདུག་བ། དེ་ནང་གི་མནའ་འབྲེལ་གི་ཕྱོགས་ནས་ཡང་ཞུ་ལ་ད་ད་ཐེངས་གི་གཏམ་བཤད་འདི་གནང་ཡ་གི་དུས་ཚོད་དེ་གི་ཆ་ནས་ཡང་ཅིག་ད་ཉེ་ཆར་རང་ཕོ་བྲང་དཀར་པོ་ནང་དུ་ད་ཨ་རི་དང་ལྷོ་ཤར་ཨེ་ཤི་ཡ་གི་འགོ་ཁྲིད་གི་ཚོགས་འདུ་ཚོགས་སོང་བ། ཡང་དེའི་རྗེས་དེ་ནས་ཡང་ག་རེ་ཉི་ཧོང་ལ་ཕེབས་ནས་ཉི་ཧོང་ནས་ཡང་ཅིག་རྒྱལ་ཁབ་བཞི་འབྲེལ་གི་ཚོགས་འདུ་ཚོགས་སོང་བ། ད་མནའ་འབྲེལ་ལབ་ཡ་འདི་ག་རེ་ད་འཛམ་གླིང་སྟེང་གི་རྒྱལ་ཁབ་གཞན་དག་དང་མནའ་འབྲེལ་བྱས་ནས་ཅིག་རྒྱ་ནག་དང་མཉམ་དུ་གདོང་ལེན་བྱེད་ཡ་དང་དེ་འདྲ་ཞིག་གི་ཕྱོགས་ཁ་འགྲོ་གི་ཡོད་ན་མེད། རེད། ད་འདི་སྤྱིར་བཏང་བྱས་པ་ཡིན་ན་ད་ཕལ་ཆེར་སྲིད་འཛིན་བའི་ཌེན་སྲིད་འཛིན་གནང་པའི་རྗེས་ལ་ཡིན་ན་ཕྱི་སྲིད་དྲུང་ཆེ་ད་རིང་ཕལ་ཆེར་རྒྱ་ནག་སྐོར་གཅིག་པོ་རང་ལ་ཡ་ཡིན་ན་ཨ་མི་རི་ཀས་ད་རྒྱ་ནག་ལ་འཛིན་པའི་སྲིད་ཇུས་ཀྱི་གཏམ་བཤད་དེ་ཕལ་ཆེར་དང་པོ་བྱེད་དགོས་པ་རེད། དེ་འདྲ་སོང་ཙང་མི་ཚང་མ་ལོག་གི་ད་དོ་སྣང་ཆེན་པོ་ཞེ་པོ་བྱུང་སོང་། ད་རེས་ག་ཚོད་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་ལ་དོ་སྣང་བྱེད་མཁན་གཅིག་པོ་མ་རེད། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་སྐོར་ནས་བཤད་པ་ནས་ད་འབྲེལ་བ་གལ་ཆེ་ཤོས་དེ་རྒྱལ་ཁབ་ཚང་མ་ལོག་ལ་ཡ་གང་ལྟར་ད་ཁོས་དེ་འབྲེལ་བ་ཡག་པོ་མ་བྱུང་པ་ཡིན་ན་ཚང་མ་ལོག་ལ་ཡ་དོ་ཕོག་འགྲོ་ཡ་དང་ཡང་ཅིག་འབྲེལ་བ་དེ་ཕྲན་བུ་འཇམ་པོ་བྱུང་ཡིན་ན་ཕལ་ཆེར་འཛམ་གླིང་ཞི་བདེ་བསྐྲུན་ཡ་དང་གང་ཅིའི་ཐད་ལ་ཡིན་ན་ཤུགས་རྐྱེན་ཆེན་པོ་ཡོད་ཙང་དོ་སྣང་ཆེན་པོ་ཞེ་པོ་བྱས་སོང་། ད་ཡིན་ན་ལས་ཁོ་རང་གཏམ་བཤད་གནང་པའི་རྗེས་ལ་ཡིན་ན་སྤྱིར་བཏང་ཧང་སང་དགོས་ཡ་འདི་གསར་པ་དང་འདི་ད་གས་མེད་པའི་བཟོ་འདུག་ཡིན་ནའི་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་སྲིད་འཛིན་བའི་ཌེན་སྲིད་འཛིན་གནང་པའི་རྗེས་ལ་ད་ལྟ་བར་དུ་གི་དུས་ཚོད་འདི་ནང་ལོགས་ལ་ཡ་དངོས་གནས་རྒྱ་ནག་ཐོག་ལ་ཡ་དོན་འཁྱོལ་བྱེད་ཡག་གི་སྲིད་ཇུས་འབྱོར་བ་འདི་གས་དེ་ཡིན་ན་ད་རིང་ཕལ་ཆེར་ཞིབ་ཞིབ་ཕྲ་བའི་སྒོ་ནས་ཅིག་ཁྱོན་ཡོངས་ནས་ཅིག་འགྲེལ་བཤད་སྐྱོན་པའི་བཟོ་བྱས་བྱས་ཙང་འདི་ཉེ་དུས་ཙམ་པ་ཧོབ་ཏེ་ག་ལ་ཡ་ཡིན་ན། ཅིག་གི་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་གཏམ་བཤད་འདི་མེད་པ་ནང་བཞིན་བྱས་བྱས་ཡིན་ན། འདི་ཁྱེད་རང་གསུངས་ནང་བཞིན་རེད། དཔེར་ན་ཆ་བཞག་ན་ཨ་མི་རི་ཀའི་སོ་སོའི་གི་ནུས་པ་འདི་གང་ལྟར་འཕེལ་རྒྱས་བཏང་ཡ་དེའི་སྐོར་ལ་ཡ་གསུངས་ཙམ་པ་རྒྱུན་རིང་པོ་ཞེ་པོ་ཅིག་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ག་འདྲས་ཞིག་བྱས་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ལམ་ལུགས་དང་དམངས་གཙོ་དེ་ཚོ་ལ་སྐྱོན་དང་འདི་འདྲས་གང་ལྟར་བར་ཆད་འདི་ཆེན་པོ་ཞེ་དྲག་ཡོད་རེད། དེ་ཚོ་ག་འདྲས་བྱས་བྱས་ཡིན་ན་ཡོ་བསྲང་བྱེད་དགོས་ཀྱི་མེད་དང་ག་འདྲས་བྱས་བྱས་ཡིན་ན་གསར་གཏོད་དང་ཨ་ནི་ཁོ་ཕ་གིར་ཡ་སྲ་བརྟན་ག་འདྲས་བཏང་དགོས་ཀྱི་མེད་དང་དེ་ཚོ་ཡིན་ན་རྒྱུན་རིང་པོ་ཞེ་པོ་ཅིག་གསུངས་སོང་། ཨ་ནི་ཅིག་ཨ་མི་རི་ཀའི་སོ་སོའི་གི་ནུས་པ་དེ་ཡར་རྒྱས་བཏང་པས་ད་གང་ལྟར་སོ་སོའི་མ་འགྲིག་པ་ཅིག་ཡོད་རེད་བ། དང་པོ་དེ་ལ་རྒྱ་ནག་ལ་སྐྱོན་བརྗོད་མེད་པ་བྱས་སོ་སོ་ཨ་མི་རི་ཀའི་སོ་སོའི་ངོས་ནས་ཡིན་ན་མ་འདང་པ་དང་བྱེད་དགོས་ཡག་གི་ལས་ཀ་དེ་ག་དེ་ནི་ཞེ་པོ་ཅིག་གལ་ཆེན་པོ་བྱས་བྱས་གསུངས་སོང་། ཨ་ནི་འདི་ག་འདི་ཡིན་ན་ད་གཉིས་པ་དེ་ཡིན་ན་ད་སྲིད་འཛིན་བའི་ཌེན་ཕེབས་དུས་ཙམ་པ་ཁོ་རང་མ་ཚང་ཅིག་གི་སྲིད་འཛིན་གྱི་འོས་འདེམས་ཀྱི་ལས་འགུལ་སྤེལ་བའི་སྐབས་ཁོ་རང་ལས་ཡིན་ན་གསུང་ཡག་ཤུགས་ཆེན་པོ་ཞིག་ཁོ་རང་དེ་སྔའི་གི་སྲིད་འཛིན་ཨ་ནི་ཁྲོམ་ལ་ཡ་སྐྱོན་བརྗོད་གནང་ཡག་གི་ག་ཚོད་རེད། རྒྱ་ནག་འཛིན་པའི་སྲིད་བྱུས་ནང་ལོགས་དོན་དག་གཙོ་བོ་དེ་རེད། སྲིད་འཛིན་ཁྲོམ་སྐབས་ལ་ཡིན་ན་རྒྱ་ནག་ཐོག་ལ་ཡ་ད་སྲིད་བྱུས་ཞེ་དྲག་མཁྲེགས་པོ་བྱས་བྱས་དངོས་གནས་འགྱུར་ལྡོག་ཆེན་པོ་ཞེ་དྲག་ཕྱིན་པ་རེད། ད་ཡིན་ནའི་ལས་སྐུ་ཞབས་བྷའི་ཌེན་གྱི་དེའི་སྐབས་དེ་ཡིན་ན་སྲིད་འཛིན་འོས་མི་ཨ་ནི་གལ་ཆེ་ཤོས་དེ་ཡིན་ན་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལྷག་པར་དུ་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་དེ་ཚོ་དང་ཡིན་ན་མནའ་འབྲེལ་བྱས་བྱས་རྒྱ་ནག་ལ་ཁ་གཏད་བཅག་དགོས་རེད་མ་གཞི་རྒྱལ་ཁབ་དེ་ཚོ་དང་ཡང་འཆམ་པོ་མེད་པ་བྱས་རྒྱ་ནག་དང་ཁ་གཏད་བཅག་ས་དེ་ཡོང་མ་རེད། ཨ་མི་རི་ཀ་གཅིག་པོ་བྱེད་ཐུབ་མ་རེད་ཟེར་བྱས་དངོས་གནས་སྲིད་འཛིན་བྷའི་ཌེན་སྲིད་འཛིན་གནང་པའི་ཉི་མ་དང་པོ་ཁོ་རང་ནས་འདིའི་སྒང་ལ་འབད་བརྩོན་ཞེ་པོ་ཅིག་གནང་སོང་ཨ། འབད་བརྩོན་གནང་བྱས་ཡིན་ན་ངས་ཏོག་ཙམ་ཏན་ཏན་བསམ་གྱི་འདུག་ད་ཁྱེད་རང་གསུང་ཡ་དེ་གནད་འགག་ཆེན་པོ་འདུག་ག་ཟེར་ན་ལྷོ་ཤར་ཨེ་ཤི་ཡ་གི་ཉེ་དུས་རང་ཚོགས་འདུ་ཆེན་པོ་ཞིག་ཚོགས་སོང་ཨ། ད་དེ་སྔོན་ལ་ང་ཚོས་མནའ་འབྲེལ་རྒྱལ་ཁབ་ཅིག་ཟེར་ཙམ་པ་ལམ་སང་ད་ག་གོ་ཡར་གཙོ་བོ་དེ་ཡིན་ན་ད་ཡུ་རོབ་དང་དམངས་གཙོ་རྒྱལ་ཁབ་ད་ཨ་མི་རི་ཀའི་རྒྱལ་ཁབ་ཆེ་དེ་གའི་ཉི་ཧོང་དང་དེ་ཚོ་ཁ་ཤས་ཅིག་ཡོད་རེད་པ། འདི་གའི་དེ་གོ་སྐོར་དེ་ལས་དེ་རིང་ཁ་སང་ཡིན་ན་དེ་ཡིན་ན་རྒྱ་ཆེར་བཏང་ཡག་གི་ཐབས་ཤེས་ཞེ་དྲག་གནང་གི་འདུག་ཨ། ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཨིན་དོ་ནི་ཤི་ཡ་ནས་མ་ལེ་ཤི་ཡ་ནས་ཐའི་ལེན་ད་དེ་ཚོ་ཚང་མ་ལོ་དང་ཡིན་ན་ཨ་མི་རི་ཀའི་འབྲེལ་བ་ཡར་བཏང་ཡག་ད་འབྲེལ་བ་ཡར་བཏང་ཡག་དེ་ཚོའི་དམིགས་ཡུལ་གལ་ཆེན་པོ་གཅིག་ཡིན་ན་ཅིག་རྒྱ་ནག་ལ་ཁ་གཏད་ཡིན་ནའི་མེད་ནའི་ད་གང་ལྟར་རྒྱ་ནག་དང་རྒྱལ་ཁབ་དེ་ཚོ་བར་ལ་འབྲེལ་བ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་རྒྱལ་ཁབ་དེ་གས་དེ་ཨ་མི་རི་ཀའི་དཔེ་ཕྱོགས་སུ་རང་ཡོངས་སུ་ལངས་བྱས་ཡིན་ན་རྒྱ་ནག་ལ་ཁ་གཏད་བཅག་གི་ཡོད་ནའི་མེད་ནའི། རྒྱ་ནག་གི་ཨ་ནི་ས་ཁུལ་དེ་ཚོའི་ནང་ལོགས་ལ་ད་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་ཚོའི་མང་པོ་ཅིག་ལ་ཡ་ད་འབད་བརྩོན་གནང་གི་འདུག་ཨ། གང་ལྟར་བར་སྐབས་ཅིག་ཡིན་ན་དེ་ཚོ་རྒྱ་ནག་གི་རྒྱལ་ཁབ་དེ་ཚོ་ཚང་མའི་ནང་ལོགས་ལ་ཤུགས་རྐྱེན་དཔལ་འབྱོར་ཤུགས་རྐྱེན་ཆབ་སྲིད་ཤུགས་རྐྱེན་ཞེ་པོ་ཆེར་ཕྱིན་བསྡད་ཡོད་རེད། འདི་ཚོ་ཡིན་ན་ཆུང་རུ་བཏང་ཡག་གི་ཐབས་ཤེས་བྱེད་ཡག་དེ་ཡིན་ན་ད་ད་ལྟའི་ཨ་ནི་སྲིད་ཇུས་ཀྱི་གང་ལྟར་ཅིག་གི་ཆ་ཤས་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་གནང་བྱས་ད་འདི་འདྲ་མང་པོ་ཞེ་པོ་ཅིག་གནང་གི་འདུག་ད་ཡིན་ན་ད་རེས་འདི་ནང་ལོགས་ལ་ཡ་ག་སོ་རེ་ཅིག་གི་གཏམ་བཤད་དེ་ནང་ལ་ཡ་ཕལ་ཆེར་ཐེངས་མ་གཉིས་གསུམ་ཅིག་གསུངས་པ་ཡོད། དེ་ཚོ་བྱེད་དགོས་ཡ་དེ་ཡིན་ན་ཅིག་གི་ད་རྒྱ་ནག་གཞུང་ཁོ་རང་ཚོས་རྟག་པར་འདི་བཤད་བསྡད་ཀྱི་ཡོད་རེད། ད་ཨ་མི་རི་ཀས་རྦད་དེ་རྒྱ་ནག་ཡར་རྒྱས་འགྲོ་ཡ་ལ་ཡ་བཀག་འགོག་བྱེད་ཡ་དང་ཤུགས་སྣོན་སྤྲད་ཡ་དང་མེད་པ་བཟོ་ཡ་དང་འདི་འདྲས་མ་རེད། རྒྱ་ནག་དགྲར་འཛིན་པའི་མ་རེད། ཡིན་ནའི་ལས་ད་ལྟའི་ཡིན་ན་རྒྱལ་སྤྱིའི་སྒྲིག་གཞི་ཅིག་ཡོད་རེད་པ། འདི་ཡིན་སྲུང་སྐྱོབ་བྱེད་ཡ་གི་ཁོའི་ཁོར་ཡུག་ཡག་པོ་ཞིག་བསྐྲུན་བྱས། ཁོར་ཡུག་འདིའི་ནང་ལོགས་ལ་ད་ག་ད་རྒྱ་ནག་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གིས་གདམ་ག་བྱས་པ་དེ་མ་ཡིན་པའི་གདམ་ག་གཞན་པ་ཅིག་བྱེད་ཡག་གི་ཨ་ནི་ཁོའི་ཆ་རྐྱེན་དང་གདམ་ག་སྤྲད་པའི་བཟོ་འདྲ་ཅིག་གི་དེ་འདྲས་ཀྱི་ཁོར་ཡུག་བསྐྲུན་ཡག་ཆེད་དུ་རེད་ཟེར་བྱས་བྱས་གཙོ་བོ་དེ་ནན་བརྗོད་མང་ཆེ་ཞིག་གནང་སོང་ཨ། རེད། ལགས་སོ། ད་ཅིག་གྲངས་མང་རྒྱག་གི་མིན་ལབ་ཡ་དེ་དེའི་སྐོར་དེ་མང་པོ་ཞིག་སླེབས་སོང་། ད་ཅིག་དབང་ཕྱུག་ལགས་ཀྱིས་དེ་ཨ་རིའི་གཞུང་འཛིན་ད་ལས་ཁུངས་ཟུར་པ་ད་ངོ་མ་དེ་གི་སྐོར་གྱི་སྲིད་བྱུས་ལབ་ཡོད་ཙང་ད་དཔེར་ན་སྲིད་འཛིན་ཁྲམ་ཕ་གི་སྐབས་དེ་ལ། ཡང་ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ་ཡིན་ན་འདྲ། ཡང་ཅིག་སྲིད་འཛིན་གཞོན་པ་ཕེན་སི་ཡིན་ན་འདྲ། གཉིས་ཆ་གིས་ཡང་རྒྱ་ནག་ལ་འཛིན་པའི་སྲིད་བྱུས་སྐོར་ནས་ཆེད་དུ་ཅིག་གཏམ་བཤད་གནང་ཡོད་ནི་རེད། ད་ཐེངས་འདི་འདྲ་ཞིག་ནས་བལྟས་ནས་ཡོང་ན་ཅིག་སྲིད་གཞུང་གཉིས་ཆ་གི་བར་ནས་ད་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་ག་གེ་ཅིག་འདུག་གས། ད་ནི་དང་པོ་དེ་མངོན་གསལ་དོད་ཤོས་དེ་ཡིན་ན་ད་རིང་དངོས་གནས་གཏམ་བཤད་དེ་ཉན་པའི་སྐབས་དེ་ང་རང་སྒེར་གྱི་ངོས་ནས་བལྟས་ནས་ལས་འདི་གར་བྱུང་ཚོར་དེ་བྱུང་ལ་ཕལ་ཆེར་མི་མང་ཆེ་གིས་ད་ཕལ་ཆེར་བཤད་སྲོལ་འདི་རེད་འདུག་འདི་སྔོན་གྱི་གཏམ་བཤད་དེ་ཚོ་ལྷག་པར་ཁྱེད་རང་གསུང་ཡག་གི་ཡིན་ན་སྲིད་འཛིན་གཞོན་པའི་གཏམ་བཤད་ཐེངས་མ་གཉིས་ཤིག་གནང་བར་ངས་མ་ཕེན་སི་གིས་སྲིད་འཛིན་ཁྲོམ་ཡིན་པའི་སྐབས་ལ་ཡ་དེ་ཚོ་ད་བསྡུར་བ་ཡིན་ན་ཚིག་སྦྱོར་སྦྱོར་བ་ཚིག་བེད་སྤྱོད་བཏང་དེ་ཡིན་ན་ཨ་ནི་ད་ད་རིང་བས་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱི་གཏམ་བཤད་དེ་འཇམ་པོ་ཞེ་པོ་ཅིག་འདུག་སྤྱིར་བཏང་བྱས་པ་ཡིན་ན། ད་ཡིན་ནའི་ལས་ནང་དོན་དངོས་གནས་ཅིག་ཞིབ་ཕྲ་ཅིག་བལྟས་པ་ཡིན་ན་ད་ཅིག་རྒྱ་ནག་ལ་ཡ་མཁས་པོ་བྱས་པ་དང་འདི་ད་གས་རེད་མི་འདུག་དེ་ལས་ཡིན་ནའི་གཏམ་བཤད་གནང་སྟངས་དེ་ཚོ་ཞེ་དྲག་འཇམ་པོ་དང་འདི་འདྲ་བཞག་འདི་འདྲ་སོང་ཙང་སྔ་མོ་དང་བྱས་པ་ཡིན་ན་ཁྱད་ཆོས་གུ་རོ་ཆེན་པོ་འདུག་འདིའི་ཐོག་ལ་ཡ་དཔེར་ན་ཆ་བཞག་ན་ད་རིང་སྲིད་འཛིན་སྐུ་ཞབས་བྷི་ལིན་ཀིན་གྱིས་གཏམ་བཤད་གནང་པའི་ཕལ་ཆེར་སང་ཉིན་གནངས་ཉིན་ད་ག་རང་ཡིན་པས། དེ་སྔའི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ། ད་དེའི་སྲིད་འཛིན་ཁྲོམ་སྐབས་ཀྱི་ཕོམ་ཕེ་ཡོ་ཡོད་ར། ཁོ་རང་གི་འདྲ་བ་ལ་ཡ་ཅིག་ཨ་མི་རི་ཀའི་སློབ་གྲྭ་ཆེན་པོ་ཅིག་ནང་ལ་ཡ་གཏམ་བཤད་གནང་རྒྱུ་འདུག་གཏམ་བཤད་འདི་ནང་ལོགས་ལ་ཡ་བྷི་ལིན་ཀིན་གྱི་གཏམ་བཤད་འདི་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་དྲག་གནང་ཤག་ཁོ་རང་གི་སྐྱོན་བརྗོད་ཀྱི་ནང་དོན་རེ་གཙོ་བོ་འདི་རེད་ཤག་ད་བྷི་ལིན་ཀིན་གྱིས་ཡིན་ན་ཨ་ནི་རྒྱ་ནག་གི་དམར་པོའི་ཨ་ནི་ངོ་བོ་དེ་ཡིན་ན་ངོ་ཐུབ་མི་འདུག་ཨ་ནི་ད་སྐུ་ཞབས་ག་རེ་ཕོམ་ཕེ་གི་གཟིགས་ཚུལ་བྱས་པ་ཡིན་པ་ཡིན་ན། རྒྱ་ནག་དེ་ད་ལྟ་བར་དུ་རྒྱལ་སྤྱིའི་སྒྲིག་གཞི་ལ་ཡ་གཏོར་བཤིག་བཏང་མཁན་གྱི་ཨ་ནི་རྒྱལ་ཁབ་ཅིག་གཅིག་པོ་མ་རེད། འདི་ལ་ཡ་གདོང་ལེན་བྱེད་ཡ་དང་འདི་ལ་ཡ་གང་ལྟར་དོ་ཕོག་བཏང་མཁན་གྱི་རྒྱལ་ཁབ་ཅིག་གཅིག་པོ་མ་རེད། དེ་ལས་གལ་ཆེ་དེ་ནི་རྒྱ་ནག་དམར་པོའི་ལམ་ལུགས་ད་ག་རང་ཞེ་དྲག་གི་ཨ་ནི་བར་དུ་ཆེས་སྡུག་གི་ཨ་ནི་ལམ་ལུགས་ཅིག་དང་ཁོ་ཚོའི་མཐའ་མའི་དམིགས་ཡུལ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ད་སྲིད་དབང་སྒེར་གཅོད་ཅན་གྱི་ལམ་ལུགས་དེ་སྲ་བརྟན་བཏང་བྱས་རྒྱལ་སྤྱིའི་ཐོག་ལ་ཡ་སྤེལ་ཡ་མ་ཟད་ཡིན་ན་ཐ་ན་ཡིན་ན་ག་ལེ་ག་ལེ་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་སྦྱོར་བ་འདི་ལས་གཏོར་བཤིག་བཏང་བྱས་ཨ་མི་རི་ཀའི་མི་མང་གི་ཡིན་ན་ད་ཆབ་སྲིད་ཀྱི་ད་ཅིག་གི་སོ་སོའི་ངོ་བོ་སོགས་རེ་ཅིག་ཡོད་རེད་པ། འདི་ལ་ཡིན་ན་སྐྱོན་བརྗོད་བྱེད་ཡག་དེ་རེད། བྱས་ཙང་ག་དེ་ཡིན་ན་ད་སྐུ་ཞབས་བྷི་ལིན་ཀིན་གྱི་གཏམ་བཤད་འདི་ནང་ལོགས་ལ་ཡ་གང་ལྟར་རྒྱ་ནག་དམར་པོའི་གཞུང་གི་ངོ་བོ་སྦྱོར་བ་འདི་ལ་ཡིན་ན་ཁྱོན་ནས་ངོས་འཛིན་སྐོར་ཐུབ་མ་སོང་ལ་འདི་ཁྱོན་ནས་ཤེས་མཁན་མི་འདུག་ཅེས་བྱས། འདི་ནི་དེ་ཁོ་རང་སྐྱོན་བརྗོད་གཙོ་བོ་བྱས་ཤག་དངོས་གནས་རང་རེད། འདི་ནི་དེ་གཏམ་བཤད་འདི་ནང་ལ་ཡ་ག་ཚོད་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་གསལ་པོ་བྱས་གསུངས་སོང་ཨ། ང་ཚོ་ཨ་མི་རི་ཀའི་དམིགས་ཡུལ་དེ་ཡིན་ན་རྒྱ་ནག་གི་ཆབ་སྲིད་ལམ་ལུགས་ འགྱུར་ལྡོག་བཏང་ཡག་དེ་མེད། འདི་ཡིན་ན་གང་ལྟར་འདི་ཡིན་ན་ཨ་ནི་རྒྱ་ནག་མི་མང་གི་ལས་འགན་རེད། དེ་ང་ཚོ་ཨ་མི་རི་ཀའི་ལས་འགན་མ་རེད། ད་ཨ་མི་རི་ཀའི་ལས་འགན་གཙོ་བོ་དེ་ཡིན་ན་རྒྱ་ནག་དེ་ད་ལྟའི་ཨ་ནི་འཛམ་བུ་གླིང་གི་ད་སྒྲིག་གཞི་ཅིག་ཡོད་རེད། འདིའི་ནང་ལོགས་སྒྲིག་གཞི་གཞི་བཟུང་གིས་ཨ་ནི་གང་ལྟར་ཁོ་རང་ཚོའི་ཁེ་ཕན་ག་རེ་སྒྲུབ་དགོས་ནས་དེ་སྒྲུབ་ཡག་དེ་བཟོ་ཡག་དེ་རེད་ཅེས་གསུངས་སོང་ཨ། རེད་རེད། ད་ཐེངས་འདི་ཐའེ་ཝན་གྱི་ཆ་ནས་བཤད་ན་ཅིག་ཉེ་ཆར་ད་སྲིད་འཛིན་ཁོ་རང་སྲིད་འཛིན་བྷའི་ཌེན་ཁོ་རང་ཉི་ཧོང་ལ་ཕེབས་ནས་རྒྱལ་ཁབ་བཞི་འབྲེལ་གྱི་ཚོགས་འདུ་ཚོགས་པའི་སྐབས་དེ་ལ། གལ་སྲིད་ཅིག་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། ཐའེ་ཝན་ལ་ད་རོགས་སྐྱོབ་ཀྱི་ཆེད་དུ་ཨ་རིའི་དམག་བཏང་གི་ཡིན་ནས་དེ་འདྲ་གི་དྲི་བ་དྲིས་ལན་ཞིག་གི་ནང་སླེབས་སོང་། ཡང་དྲུང་ཆེ་གི་གསུང་བཤད་ཀྱི་ནང་ནས་ཅིག་ཐའེ་ཝན་གྱི་གནད་དོན་གྱི་ཐད་ལ་གསལ་ཆ་ག་འདྲ་ག་འདྲ་ཞིག་བཏོན་ཡོད་ན། རེད། ད་དེ་ད་རིང་གང་ག་ལོག་གི་ཞེ་པོ་ཅིག་སྒུག་བསྡད་ཡ་གནས་ཚུལ་ཆགས་སོང་ང་། དེ་ཉི་མ་ཁ་ཤས་ཅིག་ལས་པར་བྱུང་ཡོད་མ་རེད། དེ་བར་དུ་ལ་དེ་སྲིད་འཛིན་བྷའི་ཌེན་གྱིས་ཡིན་ན་གསར་འགོད་པ་ཅིག་གིས་སྐད་ཆ་དྲིས་རྗེས་ཐའེ་ཝན་ལ་ཡ་གལ་སྲིད་རྒྱ་ནག་གིས་བཙན་འཛུལ་འདི་བྱས་པ་ཡིན་ན་ཨ་མི་རི་ཀས་ཐད་ཀར་གྱི་ཐེ་ཇུས་བྱེད་ཀྱི་རེད་པས། དམག་དོན་ཐོག་ནས་ཨ་ནི་ད་ག་བྱེད་ཀྱི་ཡིན་ཟེར་བྱས་གསལ་པོ་གསུངས་སོང་ཨ། ད་ཡིན་ནའི་དེ་གསུངས་པའི་རྗེས་ལ་ཡིན་ན་འདོད་པ་ཨ་མི་རི་ཀའི་ཕོ་བྲང་དཀར་པོ་ཡིན་ནའི་རེད། ཕྱི་སྲིད་ལྷན་ཁང་ཡིན་ནའི་རེད། འདི་ལ་འགྲེལ་བཤད་བརྒྱབ་རྗེས་ཨ་མི་རི་ཀས་རྒྱ་ནག་ལ་འཛིན་པ་དང་ཨ་མི་རི་ཀས་ཐའེ་ཝན་འཛིན་པའི་སྲིད་ཇུས་འགྱུར་ལྡོག་ཕྱིན་ཡོད་མ་རེད་ཟེར་བྱས་ཤུགས་ཆེན་པོ་བཤད་སོང་ལས། ཨ་ནི་བྷི་ལིན་ཀིན་གྱིས་གཏམ་བཤད་གནང་པའི་སྐབས་ལ་ཡང་མི་མང་པོ་ཅིག་གིས་ད་འདིའི་སྐོར་ལ་ཡང་འགྲེལ་བཤད་ག་འདྲ་རེ་རྒྱག་ཡོད་བསམ་བྱས་འགྲེལ་བཤད་རྒྱབ་པའི་ཁག་པོ་རེད། ག་རེ་ཟེར་ན་སྲིད་འཛིན་གྱིས་བྱེད་ཀྱི་ཡིན་གསུངས་ཚར་ཚར་རེད། ད་བྱེད་ཀྱི་མེད་ག་འདྲ་རེད་ཟེར་འབྱོར་བ། ཡིན་ནའི་མང་ཆེ་ཚོད་དཔག་བྱས་པ་ནང་བཞིན་རེད། སྐུ་ཞབས་བྷི་ལིན་ཀིན་གྱིས་ཡིན་ན། ཨ་མི་རི་ཀས་རྒྱ་ནག་འཛིན་པའི་སྲིད་ཇུས་དེ་ལ་འགྱུར་ལྡོག་ཕྱིན་ཡོད་མ་རེད། ཨ་མི་རི་ཀས་ཡིན་ན་ཐའེ་ཝན་འཛིན་པའི་སྲིད་ཇུས་དེ་ལ་འགྱུར་ལྡོག་ཕྱིན་ཡོད་མ་རེད། ད་འདི་སྔོན་ལ་ཡང་ཨ་མི་རི་ཀས་ཐའེ་ཝན་འཛིན་པའི་སྲིད་ཇུས་དེ་གཙོ་བོ་དེ་ཡིན་ན་གང་ལྟར་ཁ་གསལ་པོ་མེད་པའི་ཐབས་ཇུས་ཟེར་ཅིག་ད་གང་ལྟར་དེ་འདྲའི་ཅིག་ག་འདི་བསྡད་ཡོད་རེད། ཁ་གསལ་མེད་པའི་ཐབས་ཇུས་ཟེར་ཙམ་པ། གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་ཡང་དངོས་གནས་དམག་སྐུལ་འདི་བྱས་པ་ཡིན་ན། ཨ་མི་རི་ཀས་འདི་ནང་ཐེ་ཇུས་ཐད་ཀར་བྱེད་ཀྱི་རེད་མ་རེད་ཟེར་དེ་ཡིན་ན་གསལ་པོ་མེད་པ་བཟོས་བྱས་བྱེད་ཀྱི་མ་རེད་ཟེར་མ་ལབ་བྱས་བྱེད་ཀྱི་ཡིན་ཟེར་མ་ལབ་བྱས་འདུག་བཞག་བཞག་པ་རེད། ད་འདི་ཁོའི་ཐབས་ཇུས་ཁ་གསལ་མེད་པ་ཟེར་ཅིག་ཁོ་ཚོས་འདི་འདྲ་བྱས་ཡོད་རེད། འདི་ཡིན་ན་མུ་མཐུད་ད་ག་གནས་ཀྱི་རེད། ད་ཡིན་ན་འདི་འདྲ་གསུངས་པ་དང་དུས་མཚུངས་བྱས་ཡིན་ན། ཅིག་གི་བྷི་ལིན་ཀིན་གྱི་གཏམ་བཤད་འདི་ནང་ལོགས་ལ་ཡ་ད་རེས་ཁ་སང་ཉེ་དུས་རང་ད་འདས་པའི་ཅིག་གི་ལོ་གཅིག་ནང་ལོགས་ལ་ཡ་ཨ་མི་རི་ཀ་དང་ཐའེ་ཝན་བར་དུ་ལ་འབྲེལ་བ་ཡར་རྒྱས་ཕྱིན་པའི་དཔེ་མཚོན་དེ་ཚོ་གང་ལྟར་ཅིག་གི་འཛེམ་ཟོན་ཁྱོན་མེད་པ་བྱས་བྱས་གསལ་པོ་གསུངས་མ་ཟད་ཡིན་ན་ད་དུང་གང་ལྟར་ད་འབྲེལ་བ་དེ་ཚོ་ཡར་བཏང་གི་ཡིན་ཟེར་བྱས་ཤུགས་ཆེན་པོ་གསུངས་སོང་ཨ། འདི་འདྲ་སོང་ཙང་ངས་བྱས་ན་ད་རྒྱ་ནག་ངོས་ནས་འདི་སྔོན་ལ་ཡ་ཅིག་གི་ཨ་མི་རི་ཀས་ཐའེ་ཝན་གྱི་སྐོར་བཤད་པ་དང་ཅིག་ག་དུས་ཡིན་ན་ལས་ཞེད་སྣང་ཞིག་བྱེད་འདུག་ཨ། འདི་ཡིན་ན་ཕལ་ཆེར་ག་ལེ་ག་ལེ་ཅིག་གི་ད་དཔེ་སྲིད་ཇུས་ལ་དངོས་གནས་རང་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་དེ་ཕྱིན་ཡོད་ཀྱི་མ་རེད་དེ་ལས། གང་ལྟར་འདི་ལ་ཡ་གསལ་རུ་གོ་རུ་ཕྱིན་པའི་བཟོ་འདྲ་བྱས་སོང་གི་འདུག་ལགས་སོ། ད་ལྟའི་ད་ཨ་རིས་ཅིག་རྒྱ་ནག་ལ་འཛིན་པའི་སྲིད་ཇུས་ནང་གི་ཚིག་གསུམ་དུ་བསྡུས་ན་ད་མ་རྩ་འཛུགས་པ་དང་མནའ་འབྲེལ་དང་དེ་ནས་འགྲན་རྩོད་ཅིག་རེད། ད་ཡང་དེ་ག་རེ། མནའ་འབྲེལ་འཛུགས་པ་དེ་ཡང་ཅིག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་བཤད་ན་ར་ཡང་ཅིག་ཁོ་རང་ཚོ་རྒྱལ་ཁབ་ཁ་ཤས་ཤིག་ལ་མནའ་འབྲེལ་བཙུགས་ནས་ཕྱི་འབྲེལ་གྱི་སྲིད་ཇུས་ཡང་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་ཞི་ཅིན་ཕིང་གི་ཕྱི་འབྲེལ་གྱི་སྲིད་ཇུས་དེ་ག་ཅིག་རྒྱལ་སྤྱིའི་སྟེང་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་འདུག་དེ་ནས་ཡང་རྒྱ་ནག་ནང་ལོགས་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད། ད་ངས་བྱས་ན་འདི་གཅིག་གི་རིམ་པ་ཞིག་གོ་རོ་བྱུང་བསམ་ཚར་འདུག་འདི་སྔོན་ལ་ཡིན་ན་དངོས་གནས་སྤྱིར་བཏང་ཅན་རྒྱལ་སྤྱིའི་ཐོག་མི་ཏག་ཏག་མང་པོ་ཅིག་གིས་སེམས་ཁྲལ་བྱེད་དགོས་ཡ་གཙོ་བོ་དེ་རེད། སྲིད་འཛིན་ཞི་ཅིན་ཕིང་གིས་གང་ལྟར་དོ་བ་ལ་ཡ་ཅིག་རྒྱལ་ཁབ་སྐྱོ་པོ་དེ་ཚོ་མང་པོ་ཞིག་དང་འབྲེལ་བ་ཡར་རྒྱས་བཏང་། ལྷག་པར་དུ་ཨུ་རུ་སུ་དང་འབྲེལ་བ་ཡར་རྒྱས་བཏང་། ཨ་ཧྥེ་རི་ཁ་དོ་བ་ལ་ཡ་དངོས་གནས་ད་རྒྱ་ནག་ད་རེས་ཁ་སང་དངུལ་ཞེ་དྲག་ཡོད་རེད། དངུལ་ག་ས་ག་ལ་བཀྲམ་བྱས་དོ་འཛུགས་སྐྲུན་བྱས་ནས་བྱས་བྱས་ཡིན་ན་རྒྱལ་ཁབ་དེ་ཚོ་མང་པོ་བསླུ་བྲིད་མང་པོ་བྱེད་ཐུབ་བྱས་ཡིན་ན། ཨོ་ག་འདྲ་བྱས་ཡིན་བསམ་བསམ་ཅིག་ད་དོ་བ་ལ་ཨ་མི་རི་ཀའི་སེམས་ཁྲལ་བྱེད་དགོས་མང་པོ་ཅིག་སྟེར་བ། ད་རྒྱལ་སྤྱིའི་ཐོག་ལ་ཡ་ཡོད་རེད། དེ་ལས་ཡིན་ན་ལས་འདས་པའི་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཡ་ད་དེ་ལམ་ཁ་ཡག་པོ་ཅིག་གང་ལྟར་འགྲོ་ཐུབ་མ་སོང་། གནད་དོན་ཆེན་པོ་མང་པོ་ཅིག་ལ་ཡ་གང་ལྟར་ཕམ་ཉེས་སུ་རེད། ད་གསལ་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་ཡིན་ན་ཨ་ནི་ཁ་སང་ཕ་གིར་ཡ་ཨུ་རུ་སུས་ཡུ་ཁུ་རེན་ལ་དམག་མ་བརྒྱབ་གོང་ལ་ཡ་སྲིད་འཛིན་ཕུ་ཏིན་ཕ་གིར་རྒྱ་ནག་ལ་ཕྱིན། རྒྱ་ནག་དང་ཨ་མི་རི་ཀའི་རྒྱ་ནག་དང་ཨ་ནི་ཨུ་རུ་སུའི་བར་དུ་ལ་གི་ཕྱི་འབྲེལ་འབྲེལ་བ་ལ་ཡ་མུ་མཐའ་མེད་ཟེར་བྱས་བྱས་རྦད་དེ་ཞེ་པོ་ཅིག་ལབ་ཚར་ཏེ་ཡིན་ན། ཨུ་རུ་སུས་ཡུ་ཁུ་རེན་དམག་རྒྱག་དམག་དེ་ལམ་ལྷོང་མ་བྱུང་བྱས་ཧ་ལམ་འཛམ་བུ་གླིང་ད་རྒྱལ་ཁབ་མང་ཆེ་བ་ཅིག་ཡིན་ན་དེ་དམག་དེ་ལ་ཡང་ངོ་རྒོལ་བྱས་སྐྱོན་བརྗོད་བྱས། ད་དེ་མཉམ་དུ་གང་ལྟར་སྲིད་འཛིན་ཞི་ཅིན་ཕིང་གིས་མཉམ་དུ་འདི་ནང་ལོགས་ལ་ཡང་ད་འདོད་པ་ཡོད་ནའི་མེད་ནའི་གང་ལྟར་གྲལ་ཕྱིན་པའི་བཟོ་འདྲ་བྱས་སོང་ཨ། ད་འཛམ་གླིང་ཁོ་རའི་བྱེད་སྟངས་དེ་ཚོ་གང་ཅི་ཐད་ལ་ཡང་དེ་འདྲ་སོང་ཙང་དོ་བར་ད་རེས་ཁ་སང་ཕྱི་ལོགས་ཐོན་ཡག་དེ་གི་ད་གནས་ཚུལ་མང་པོ་ཞེ་པོ་ཅིག་བདེན་པ་ཅིག་ག་ཚད་ཡིན་ན་ངས་བྱས་ན་བདེན་པ་དེ་ཁོའི་ཆ་ཚང་མིན་པ་ཡིན་ན་ལས་ཁོའི་རྒྱུ་མཚན་དེ་ཞེ་དྲག་ཡོད་རེད་བསམ་གྱི་འདུག་དེ་རྒྱ་ནག་ནང་ཁུལ་དཔོན་རིགས་ནང་ལོགས་ལ་ད་རེས་ཁ་སང་མཐོང་ཚུལ་ཤུགས་ཆེན་པོ་ཞེ་དྲག་ཡོད་ས་རེད། ད་སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་ནང་ལོགས་ལ་ཡ་གང་ལྟར་ཕ་གིར་ཅིག་གི་ཏོག་དབྱིབས་ནད་དུག་སྔོན་འགོག་བྱེད་ཡག་གི་སྲིད་ཇུས་དེ་ལས་མཐོང་ཚུལ་ཤུགས་ཆེན་པོ་ཅིག་དང་། ཨ་ནི་གཞན་པ་ཅིག་གིས་ན་ད་ཕ་གིར་ཅིག་རྒྱ་ནག་གི་རྒྱལ་སྤྱིའི་གི་ཕྱི་འབྲེལ་གྱི་འབྲེལ་བ་འབྱོར་བ་འདི་ལས་གང་ལྟར་ད་ཨུ་རུ་སུ་དང་འབྲེལ་བ་ཉེ་རུ་ཕྱིན། ཨུ་རུ་སུ་དེ་ད་འཛམ་བུ་གླིང་སྒང་ལ་ཡ་ད་གང་ལྟར་མི་གང་ལོ་མཐོང་ཚུལ་སྡུག་རུ་ཕྱིན། འདི་དང་དུས་མཚུངས་བྱས་ཡིན་ན་ད་ཨ་མི་རི་ཀ་དང་ནུབ་ཕྱོགས་ཨ་མི་རི་ཀ་གཅིག་པོ་མ་རེད། ད་ཡུ་རོབ་ཀྱི་མནའ་འབྲེལ་རྒྱལ་ཁབ་མང་ཆེ་དང་འབྲེལ་བ་ཨ་མི་རི་ཀ་ཡག་པོ་མི་འདུག་ཨ། ག་རེ་རྒྱ་ནག་འབྲེལ་བ་ཡག་པོ་མི་འདུག་ཨ། འདི་འདྲས་སོང་ཙང་ད་དེ་ཚོ་གང་ག་ལོག་ཅིག་གིས་རྒྱ་ནག་རྒྱལ་ཁབ་ཁེ་ཕན་གཅིག་པོ་མ་རེད། ད་རེས་ཀྱི་རྒྱ་ནག་ནང་ལོགས་ཀྱི་ དཔོན་པོ་ཟེར་དུས་དཔོན་པོ་དེ་གའི་གང་ག་ལོ་ཁོ་རང་ཚོ་མི་སྒེར་ཡིན་ནའི་མེད་ནའི་ཁོ་རང་ཚོ་ནང་མི་དང་དེ་གའི་དེ་རྒྱ་ནག་ནང་གི་རྒྱུ་སྟོབས་ཆེ་ཤོས་ཀྱི་མི་དེ་ཚོ་དང་བཟོ་ཚོང་ལས་ཁང་གི་བདག་པོ་དང་དེ་ཚོ་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་བཟོ་ཚོང་ལས་ཁང་དང་རྒྱུ་སྟོབས་ཆེ་ཤོས་དེ་ཚོ་གང་ག་ལོ་ཡིན་ན་ཨུ་རུ་སུ་དང་འབྲེལ་བ་ཉེ་པོ་བྱས་བྱས་ཁོ་ཚོའི་ཚོང་ཡག་པོ་ཡོང་ཡག་ཅིག་གི་གོ་སྐབས་དང་དེ་ག་གེ་ཡོད་མ་རེད། ཨུ་རུ་སུའི་དཔལ་འབྱོར་དེ་ཡིན་ན་རྒྱ་ནག་ཀོང་ཀྲོའུ་ཞིང་ཆེན་ཟེར་ལས་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ཨ་མི་རི་ཀ་དང་ཨ་མི་རི་ཀ་མེད་པ་ཡིན་ན་ལས་ཡུ་རོབ་ཀྱི་རྒྱལ་ཁབ་དང་ནུབ་ཕྱོགས་རྒྱལ་ཁབ་དེ་གའི་དང་འབྲེལ་བ་ཡག་པོ་མེད་པ་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་ཆེ་ས་ནས་དཔལ་འབྱོར་རྒྱ་ནག་ཁྱོན་ཡོངས་དཔལ་འབྱོར་ཆུང་ས་ནས་ཆ་བཞག་ན་རྒྱ་ནག་ནང་ལོགས་བཟོ་ཚོང་ལས་ཁང་དེ་གའི་དེ་ཆེན་པོ་དེ་གའི་དེ་ཚང་མ་ལོག་ག་ད་ལམ་ཁ་འགྲོ་ས་མེད་པ་ཅིག་ཆགས་རྒྱུ་ཡིན་པ་གཏན་འཁེལ་བ་རེད། དེ་འདྲ་སོང་ཙང་གཅིག་གི་སྲིད་འཛིན་ཞི་ཅིན་ཕིང་གི་ཕྱི་འབྲེལ་སྲིད་ཇུས་འདི་ལ་ཡ་ཟེར་ཡག་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་མཐོང་ཚུལ་ཡོད་མཁན་དང་འདི་ལ་ཡ་སྐྱོན་བརྗོད་བྱེད་མཁན་ད་དངོས་གནས་ཕ་གིའི་དོན་བྱེད་ཐུབ་ཀྱི་ཡོད་ན་མེད་ན་བྱེད་མཁན་ཤུགས་ཆེན་པོ་ཞེ་དྲག་ཡོད་ས་རེད། བྱས་ཙང་དེ་འདྲའི་ཅིག་སྐབས་ལ་ཡ་ཅིག་ཨ་མི་རི་ཀའི་ངོས་ནས་འདི་ལ་ཡ་བེད་སྤྱོད་རྒྱག་དེ་ཡིན་ན་དེ་བས་དམིགས་བསལ་དང་ད་རིང་གི་ཕྱི་འབྲེལ་གྱི་ག་རེ་གཏམ་བཤད་འདི་ལ་ཡ་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་ས་རེད། ལགས་སོ། ད་ཨ་རིའི་ཕྱི་སྲིད་དྲུང་ཆེ་གི་གཏམ་བཤད་འདིའི་ནང་ད་དུང་འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་ཡང་གླེང་སློང་གནང་སོང་། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོ་བའི་འགན་འཛིན་ཕར་རྒྱ་ནག་ག་ཕྱིན་ཡ་དང་། ཡང་དེ་བཞིན་དུ་ཅིག་བོད་དང་ཤིན་ཅང་གི་ནང་དུ་གྲངས་ཉུང་མི་རིགས་ལ་ད་རྒྱ་ནག་གཞུང་གིས་ཅིག་གཉའ་གནོན་བྱེད་ཀྱི་ཡོད་པ་དེ་སྐོར་ནས་གསུངས་སོང་། ད་དབང་ཕྱུག་ལགས་མཐའ་མ་དེ་ལ་ད་སྲིད་འཛིན་ཞི་ཅིན་ཕིང་དང་ཨ་རིའི་སྲིད་འཛིན་ཡང་ཇོ་བྷའི་ཌེན་གཉིས་ཆ་ཡང་བསྐྱར་ཅིག་མཇལ་འཕྲད་གནང་ཡ་གི་འཆར་གཞི་དེ་འདྲ་ཞིག་ར་ཡོང་གི་ཡོད་ས་རེད། ད་དེ་འདྲ་བའི་སྐབས་ད་ཅིག་ཁོ་རང་གཉིས་ཀྱིས་ད་ཅིག་བགྲོ་གླེང་བྱེད་ཡ་གི་ད་བརྗོད་བྱ་ཟེར་ན་བརྗོད་དོན་འདྲ་ནི་ད་མི་ཚང་མ་གི་ཅིག་ད་ཉམས་ཞིབ་པ་ཟིག་ག་རེ་ཚོད་དཔག་བྱེད་ཀྱི་ཡོད་པ་དེ་ད་ལྟ་ག་འདྲ་ཞིག་ཆགས་ཀྱི་ཡོད་ན། རེད་ཤག་ད་ད་རིང་གི་གཏམ་བཤད་འདི་བལྟས་པ་ཡིན་ན་གང་ལྟར་རྒྱ་ནག་དང་ཨ་མི་རི་ཀའི་བར་ལ་འབྲེལ་བ་དེ་མགྱོགས་པོ་མགྱོགས་པོ་ཅིག་ལམ་སང་ཅིག་གི་དེ་སྔའི་གི་ནང་བཞིན་གྱི་སླར་གསོ་བྱེད་ཡ་དང་དེ་འདྲ་ཡིན་ན་ཡོང་ཡ་དེ་ཧ་ལམ་མེད་པར་ཅིག་གི་དང་པོ་དེ་གསལ་པོ་ཞེ་དྲག་རེད་ཤག་གཉིས་པ་དེ་ཡིན་ན་དེ་དང་དུས་མཚུངས་བྱས་ཡིན་ན་ཅིག་གི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཞེ་པོ་ཅིག་སྡུག་རུ་ཕྱིན་བྱས་ལམ་སང་འདུག་པ་ལ་ད་མི་རྒྱ་ནག་གི་ཐའེ་ཝན་དང་དམག་འཁྲུག་འདི་བརྒྱབ་ན་གནས་ཚུལ་ལོགས་ཀ་རེད་མི་ཤེས། དེ་མིན་པ་ཡིན་ན་གང་ལྟར་ཅིག་ད་ལྟའི་གནས་སྟངས་འབྱོར་བ་འདིའི་སྒང་ལ་ཡ་ཡིན་ན་མུ་མཐུད་བྱས་ཕར་ཅིག་བསྡད་ཡག་གི་གང་ལྟར་ཚོད་དཔག་མང་པོ་བྱེད་ཀྱི་འདུག་དེ་ནས་ཡིན་ན་ཅིག་འདི་རེད་ཤག་ད་གལ་སྲིད་རྒྱ་ནག་གི་གལ་སྲིད་འདོད་པར་བརྗོད་པ་ཡིན་ན་ད་ཡང་རྒྱ་ནག་ལ་ད་ལྟའི་དེ་གཏམ་བཤད་དེ་བལྟས་པ་ཡིན་ན་གང་ལྟར་དངོས་གནས་ཨ་མི་རི་ཀ་དང་འབྲེལ་བ་ཡར་རྒྱས་བཏང་ཡག་གི་གོ་སྐབས་དེ་མེད་པ་མ་ཡིན་པ་ཅིག་གང་ལྟར་ཁོ་རང་ཚོ་རྒྱ་ནག་གི་ཐའེ་ཝན་འཛིན་པའི་སྲིད་བྱུས་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་གི་སྲིད་བྱུས་འཛིན་པའི་སྲིད་བྱུས་ཡིན་ནའི་རེད། ད་ག་ནང་བཞིན་ཁྱོན་ཡོངས་ཀྱི་ད་རྒྱལ་སྤྱིའི་ཐོག་ལ་ཡ་དེ་ཚོ་དེ་གང་ལྟར་ཁོ་ཚོ་བྱེད་སྟངས་འབྱོར་བ་དེ་ལ་ཡ་འགྱུར་ལྡོག་བཏང་པ་ཡིན་ན། དེ་ལས་ལྡོག་ནས་ག་ཚོད་རེད་ཅིག་ལས་ཞིབ་ཕྲ་ཚ་རུ་བཤད་པ་ཡིན་ན། གལ་སྲིད་རྒྱ་ནག་ལ་ཡ་སྲིད་འཛིན་ཞི་ཅིན་ཕིང་མིན་པ་བྱས་བྱས་མི་གཞན་པ་ཅིག་གི་འགོ་ཁྲིད་བྱེད་པ་ཡིན་ན། ཡང་ཨ་མི་རི་ཀ་དང་འབྲེལ་བ་ཡར་རྒྱས་བཏང་ཡག་གི་གོ་སྐབས་དེ་ཡོད་པ་དེ་ཕལ་ཆེར་ད་རིང་འདི་ན་ཕལ་ཆེར་འདི་ནས་མཐོང་ཐུབ་ཡག་ཅིག་འདུག་ཟེར་བྱས་འདུག་ལ། ད་མཁས་པ་ཉམས་ཞིབ་བྱེད་མཁན་མང་ཆེ་ཅིག་གིས་འདི་འདྲའི་ལྟ་ཚུལ་འདི་འདྲ་བྱུང་གི་འདུག་ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་བྱས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས། དབང་ཕྱུག་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བཞིན་ད་ང་རང་ཚོ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ། ང་རང་ཚོ་གསན་གཟིགས་གནང་མཁན་ཡོངས་ཀྱིས་ང་རང་ཚོ་ཀུན་གླེང་གི་བརྗོད་བྱ་གཉིས་པ་དེ་ལ་མུ་མཐུད་དུ་གསན་གཟིགས་གནང་བར་ཞུ།